བདེ་ཆེན་གྲངས་མེད་ཁྱེད་ལ་མོས་གུས་གསོལ་འདེབས་ཕུལ། ཁྱེད་ཀྱི་མཛད་པ་ནམ་ཡང་བརྗེད་ཐབས་མེད། ང་ལོ་ཚོད་གང་འཚམ་ཅིག་ལ་སླེབས་ཏེ་ཁྱིམ་ཚང་ཟིན་དགོས་ཀྱི་རེད། མི་གྲངས་སྤེལ་དགོས་ཀྱི་རེད། དེ་འདྲ་གི་འཆར་གཞི་ཡོད་དང་ཡང་ན་དེ་འདྲ་གི་ག་རེ་ཟེར་དགོས་རེད། ད་མི་རྐྱང་རེ་རྐྱང་འདྲ་བོ་དེ་འདྲ་གི་བསྡད་ཡ་ལ་འཆར་གཞི་ཡོད། ཁ་པར་ཡོད་རེད། ཁ་པར་ཁོང་ཚོར་སྤྲད་ཀྱང་། ཕྱིན་ད་ཡང་སྒང་ལ་ཡ་ཡ། བདེ་ཆེན་གྲངས་མེད་ཁྱེད་ལ་མོས་གུས་གསོལ་འདེབས་ཕུལ། ཁྱེད་ཀྱི་མཛད་པ་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱེད་དང་ཨེ་འཕྲད་བསམ་ནས་རེ་ལྟོས་བྱས། དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་རོལ། ཁྱོད་དྲན་པའི་མིག་མཐའི་མཆི་མ། ཁྱོད་དྲན་པའི་ཡིད་སེམས་གདུང་བ། ལོང་འདོད་ཆུང་མགྲིན་པ་ནང་གི། ཐུགས་རང་གི། ད་ལྟོ་ལེ། ད་རེད་དེ་ཡ། གླུ་སྙན་པོ་རེད་ད་ལེ། ཡ། ད་ཁོང་རྣམ་གཉིས་སློབ་གྲྭ་འགྲོ་མྱོང་ཡོད། ཡོད། ཁྱེད། མེད། བོད་ཡིག་སྦྱང་མྱོང་ཡོད་རེད་ལེ། ཡོད་རེད་ཡོད། ཡོད་ཡོད་རེད། ཡ་ཁོང་ཡིན་དང་པོ་བོད་ཡིག་སྦྱང་མྱོང་ཡོད་གསུངས་ད། ཨ་ནི་ངས་ལས་སླ་པོ་སྒང་ནས་ཁོང་ཅིག་འདྲི་ཨ། འདི་ཡི་གེ་ཅིག་བཏང་ན་འགྲིག་རེད་བ་འདི། ཡ་ཁོང་ཡིན་འདི་འདོན་ཤེས་ཀྱི་རེད་བ་འདི་ཡི་གེ་དེ། འདི་ཡི་གེ་འདོན་ཤེས་ཀྱི་རེད་ལེ། འདོན་ཤེས། ཅིག་ཐོངས་ད། རི་ར་རི་ར་ཅོ། རི་ར་ཅོ་རི། རི་ར་ཅོ་རི་རི། ལང་གི་ར་ཅོ་ལེ་ལེ། དེ་ནས། དེ། ཐོངས་ད། དེ་བློ་ལོངས་སོང་། ཀླད་པ་ནང་ལ། ཡ་ཁོང་གི་རྩེ་རྩེ་ཀླད་པ། རི་ར་ཅོ་རི་རི་ལུག་གི་ར་ཅོ་ལེབ་ལེབ། ཐེངས་མ་ཁ་ཤས་ཅིག་ཐོངས་ད། རི་ར་ཅོ་རི་རི་ལུག་གི་ར་ཅོ་ལེབ་ལེབ། རི་ར་ཅོ་རི་རི་ལུག་གི་ར་ཅོ་ལེབ་ལེབ། དེ་ནས། དེ་དེ་རེད། ད་ད། རི་གི། རི་གི། རི་ར་ཅོ་རི་རི་ལུག་གི་ར་ཅོ་ལེབ་ལེབ། ཨོ་ད་ཅིག་ད་ཅིག་ཡིན་གྱི་མ། རི་ར་ཅོ་རི་རི་ལུག་གི་ར་ཅོ་ལེབ་ལེབ། ཡ་ཁོང་ཤེས་ད་དེ་ཡ་སྤྲང་མོ་ད་དངོས་གནས། ཡ། ད་ངས་འདི་ནས་ཆོས་ཀྱི་རྣམ་གྲངས་ཡོད་རེད་བ། འདི་ཆོས་རྣམ་གྲངས་ཟེར་ནས་ཡོད་རེད་བ། འདི་ནས་ངས་ཅིག་འདྲི་ཡོང་ཨ། ཡ། རྣམ་དབྱེ་བརྒྱད་ག་རེ་རེད། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་ངོ་བོ་ཙམ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་འབོད་སྒྲ། རྣམ་དབྱེ་ལྔ་པ། རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ། དགོས་ཆེད། ཨོ་ཡ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ། རྣམ་དབྱེ་ལྔ་པ། ལས་སུ་འབྱུང་ཁུངས། རྣམ་དབྱེ་དྲུག་པ། འབྲེལ་སྒྲ། རྣམ་དབྱེ་བདུན་པ། གནས་གཞི། གནས་གཞི། བརྒྱད་པ། བརྒྱད་པ་འབོད་སྒྲ། བརྒྱད་པ་འབོད་སྒྲ་རེད་ལེ། ཨོ་ཡ། ཡ་ཁོང་གི་ཤེས། ཡ་ཡ་ཡ། ཡ་ད་ཁོང་རྣམ་གཉིས་འདི་ནས་ཁ་བརྡ་བཟོས་ནས་ཡག་པོ་ཡོད་ས། ས་སྐྱིད་པོ་མ་ཡུལ་མགོ་ལོག་གླིང་གེ་སར་རྒྱལ་པོ་ཕ་ས། ཕོ་རྒྱ་མཚོ་སྐྱེས་སའི་ཕ་ཡུལ། སྨན་མཚོ་མཚོའི་སེམས་ཀྱི་འཁྲི་ཤིང་། ལས་སྨོན་ལམ་འདེབས་སའི་སྐྱ་ཡ། བྲག་གི་དབང་ཕྱུག་ཆེ་བའི། ངེད་གཉིས་ཀ་ཁ་ཁ་འགྲོ་དགོས། ཁྱེད་གད་མ་ཡོང་ཟེར། ཡ་ཁོང་འདི་ནས་གད་མོ་ཡག་པོ་ཞིག་ཤོར་ད་རེད། ཁོང་གི་གླུ་བརྒྱ་ཆ་ཡག་པོ་ལེན་ཤེས་ཟེར་ད་རྩེད་མོ་ལ་གི། ཁོང་འདི་ནས་སྐྱིད་པོ་རེད་འདུག་ཁོང་གི་གླུ་ཡག་པོ་ལེན་ཤེས་ས་ད་ལེ། ད་ལྟ་ཁོང་གཉིས་མཉམ་གྱི་ཡིན་ཟེར། གད་ཚ། གད་ཚ་ལེན། ད་ལེན་ཐུབ་ས་རེད། ཨོ་ཡ་ལེན་ཐུབ་ས་རེད་ཟེར། ཡ་ཐད་གཏོང་ནང་སེམས་སེམས་ནང་གི་ཚང་མ་གི་ལྗིད་ཁོག་རེ་རེ་ཐལ་མོ་རེ་རེ་རྒྱག་རོགས་གྱིས། ཡུལ་དངོས་ལ་ཡོད་རྒྱུ་ཚང་མ་གི་ཐལ་མོ་ཅིག་གནང་རོགས་གྱིས་ད་ཁོང་ལ། ཨོ་ལེ། ཨོ་ཡ། ང་ལ། ཨོ། བུ་མོ་ཡ་ཕ་ས་ཨ་ཙ་གང་གི་བུ་མོ། བུ་མོ་ཡ་ཕ་ངའི་ཕ་ཡི་ཆུ་ཆེ་བུ་མོ། ཨ་མདོ་བུ་མོ། ཡ་ཡ། ཡ་ཁོང་རྒས་དུ་ཡ་ཁོང་ཡ་དེ་འདྲ་ཞིག་གོ། དེ་ཁ་རུ་དེ་འདྲ་ཅིག་རྒས་ཡ་ཡོད་མ་རེད་ལེ། ཧ་ཧ་ཟེར་ནམ་མཁའ་ནང་ཡ་བཏང་། ཡ་ཁྱེད་གཉིས་ཕར་མཉམ་གཞས་ལངས་ཤོག་ད་དེ་དགའ་ས་རུ་བ་ཁོང་གཉིས་མཉམ་གཞས་ལེན། སྤྱིར་བཏང་གི་བྲོ་ཟེར་མཁན་དེ་རིག་པའི་ཆོས་ནང་ནས་དེ་ནས་ཟློས་གར་གྱི་རིགས་དེ་འདྲ་རེད་བ། ཟློས་གར་རིགས་དེ་ནང་ནས་ཨ་ནི་སྒེག་པའི་ཉམས་ག་ཚོད་ཡོད་རེད། སྒེག་ཉམས་སྟོན་ཡ་ཡོད་རེད་བ། དེ་སྒེག་པའི་ཉམས་ག་ཚོད་ཡོད་རེད། ཉམས་གང་རེ་སྟོན་ཡོད་རེད། ཉམས། ལུས་པོ་གི་ཉམས་དང་མིག་གི་འཛུམ་མདངས། དེ་ནས་བྲོ་འཁྲབ་པ་ཟེར་བ་དེ་གཙོ་བོ་འཁྲབ་བཏང་བ་ནས་བཟུང་ཡག་པ་ཟིག་ལོན་རྒྱུ་དེ་མ་རེད། ཁྱོད་སེམས་གཏིང་ནས་ཁོ་གི་ཁྱོད་བརྩེ་བ་འདྲ་བོ་ཡོད་དང་དེ་ཁྱོད་འཁྲབ་ན་དགོས་དེ་ཧར་ལྟ་ན་ཡང་ཡག་པ་ཟིག་ཅི་འདྲ་འདོད་ཀྱི་དེ་རེད་ད། གསུང་སྐད་ཡག་པོ་གནང་དེ་ལས་སའི་ཉམས་ཙམ་མ་ཡིན་པ་དེ་ནི་ནང་གི་ནང་སེམས་ཚང་མ་རེད་ལས། ཚང་མ་རེད་དེ་ཡོད་རེད་ཟེར་ནས་ད་ཕལ་ཆེར་ཟིན་འགྲོ་ཁོང་གི་གསུང་ཚར་དེ་ལས། རེད་རེད་རེད་རེད། དེ་ནས་ང་ཚོ་ཡང་དེ་དང་འབྲེལ་བ་གི་ཟེར་དགོས་རེད་བ། དེ་ནས་ང་རང་ཚོ་ཡང་བོད་གི་ཅིག་བུ་མོ་ཟེར་དགོས་རེད་བ། བོད་གི་བུ་མོ་ཟེར་མཁན་དེ་ལ་ཡང་རང་ཁོ་རང་གི་ཅི་ཟེར་དགོས་རེད་གོ་ཅིག་ཀུན་སྤྱོད་སྒང་ནས་ན་འདྲ། ཨ་ནི་སྤྱོད་པ་ཁྱོད་ཡིན་ཏེ། ཀུན་སྤྱོད་འདྲ་བོ་ཡོད་རེད་བ། ཨ་ནི་ཀུན་སྤྱོད་དང་ནི་དེ་ནས་ཡང་ཁོ་རང་གི་གཞན་དང་མ་འདྲ་བ་གི་ཡང་ཅིག་ངོ་ཚ་ཁྲེལ་ཡོད་པ་འདྲ་འདྲ་དང་། ཡང་ཅིག་རྒྱུ་འབྲས་ཀྱི་ལྟ་བ་འདྲ་བོ་དང་། ཡང་ཅིག་ཕ་མ་ལ་བྱམས་སྐྱོང་བྱེད་སྟངས་འདྲ་དེ་འདྲའི་གི་སྐོར་ནས་ཡང་ག་འདྲ་ཡོད་རེད་ཁྱེད་རང་གི། ང་ཚོ་བོད་གི་བུ་མོ་གཅིག་ལ་ངེས་པར་ནང་ཚང་དགོས་ས་འདི་ཡོད་རེད་བསམ་བསམ་འདྲ་བོ་ཅིག་ག་རེ་ཡོད་རེད། ད་གཞན་དང་མ་འདྲ་བའི་ཁྱད་ཆོས་སྐོར་ཟེར་ཡིན་ད། ཁྱད་ཆོས་ཟེར་ན། ད་སྤྱིར་ང་ཚོ་ཅིག་མཛངས་མ་གི་ཡོན་ཏན་ཟེར་བ་ཅིག་ཡོད་རེད་བ། ཡིན་ན་ཡང་དེ་འདྲའི་མཛངས་མ་ཡོན་ཏན་ཚང་མ་དེ་ང་ཚོ་བོད་གི་བུ་མོ་དེ་ཚོ་ལ་ཚང་དགོས་རེད་ཟེར་ན་ཁག་པོ་རེད་བ། རེད། ཅིག་རིག་གནས་འདྲ་བོ་དང་གང་ཅིའི་ཐད་ནས་མང་པོ་ཚང་དགོས་ཀྱི་རེད་བ། རེད། དེ་མ་མཐའི་ང་ཚོ་བོད་གི་བུ་མོ་གཅིག་ལ་ངེས་པར་དུ་འདི་ཚང་དགོས་ཀྱི་རེད། འདི་མ་ཚང་ན་ང་ཚོ་བོད་གི་བུ་མོ་འདྲ་བོ་གི་སྲོག་ཤིང་འདྲ་བོ་མེད་ཚར་སོང་བ་རེད་ཟེར་འདྲ་བོ་ཅིག་ག་འདྲ་ཡོད་རེད། ད་དེ་འདྲ་ཟེར་མཁན་ཞིག་ལ་ན་གཙོ་བོ་ང་ཚོ་བོད་གི་བུ་མོ་ཞིག་ཡིན་ཁ་ནས་བཟུང་ཕལ་ཆེར་ཆོ་ཡོད་རྒྱུ་དེ་ཀུན་སྤྱོད་རེད། ཀུན་སྤྱོད་ནང་ནས་ཡིན་ན་ཡང་ལ་ལ་གི་ཡང་ཕ་མ་ལ་བྱམས་སྐྱོང་མི་ཡེད་རྒྱུ། ཕ་མ་ལ་བྱམས་སྐྱོང་མི་ཡེད་རྒྱུ་ད་ཡང་ལ་ལས་ཡང་ཤི་ནས་དང་ཚང་བོད་གི་བུ་མོ་ཡིན་ན་དུ་བ་འཐེན་མཁན་མང་པོ་ཡོད་དོ་བ། དེ་ཡིན་ཁ་ཅིག་ད་ང་ཚོ་བོད་གི་བུ་མོ་ཅིག་ཡིན་ན་ཕལ་ཆེར་དུ་བ་འཐེན་ན་ཡང་མི་ཉན་རྒྱུ་ཅིག་རེད་བསམ་རྒྱུ་དེ་འདྲ་རེད། དེ་འདྲ་ཀུན་སྤྱོད་གཙོ་བོ་རང་གི་ཀུན་སྤྱོད་དུ་བ་འཐེན་རྒྱུ་དང་ཆང་འཐུང་རྒྱུ་དེ་སོ་སོ་མི་ཉན་རྒྱུ་ད་དེ་ནས་ལ་ལ་གི་བོད་གི་བུ་མོ་དེ་ཡང་ཕ་མ་ལ་ཐུ་མོ་བྱམས་བརྩེ་ཡོད་ནོ་བྱམས་སེམས་ཡོད་ནོ། རང་གི་ཕ་མ་ཁྱིམ་མ་ལ་ལས་ཀ་ལྗིད་མོ་མི་ལས་རྒྱུ། རང་གི་ཤི་ནས་སྒོར་མོ་3000་ཙམ་མ་རག་ན་ལས་ཀ་ལས་ཡར་འགྲོ་རྒྱུ་དེ་མོ་ཡོད་ནི་རེད། ད་ཡང་དེ་མོ་ཡང་ཉུང་ཉུང་ཡོད། དེ་འདྲ་ཟེར་མཁན་ཅིག་ན་ཅིག་སེམས་ཕམ་མོ་འདྲ་ཟིག་རེད། ཡང་ལ་ལ་ཡང་རང་གི་ཕ་མ་དེ་རང་འདི་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་གཅིག་ཡིན་ཟེར། ཧུ་ན་ཆང་ཁང་ནང་གཅིག་འགྲོ་ཡང་སྒོར་མོ་ཟིག་ཡིན་ཟེར། དེ་མོ་ཡིན་འགྲོ་དེ་ན་ངས་དེ་ན་བོད་གི་བུ་མོ་ཟིག་ལས་རྒྱུ་གི་དོན་དག་ཟིག་མ་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ་བོད་རེད་བསམ་རྒྱུ་དེ་མོ་ཟིག་རེད། དེ་ནས་ཡང་ལ་ལ་བོད་གི་བུ་མོ་ཡང་བོད་སྐད་དག་མ་ཟིག་བཤད་དགོས་ན་ཡང་བཤད་མི་ཤེས་ནི་འདྲ། བོད་སྐད་བཤད་དགོས་ན་ཅོ་ངོ་ཚ་ནི་ཟིག་དེ་རང་ངི་ནི་གི་སྐད་བརྡ་རང་གི་ཕ་ཡུལ་གི་སྐད་བརྡ་དང་འདྲ་འདྲ་ནི་མ་རེད། ད་རང་གི་ཕ་ཡུལ་རང་གི་བོད་སྐད་ཅིག་ཡོང་ནི་རེད། དེ་བཤད་ན་ངས་དེ་ན་ལེགས་པོ་རེད་བསམ་རྒྱུ་དེ་མོ་ཟིག་རེད། ལགས་སོ། ད་གཞན་དག་ཁོ་དྲི་བ་ཨེ་འདུག་གཞན་དག་ཁྱོད་ཧེ་མ་རེད། ཁོང་གི་དྲི་བ་ཡག་པོ་གདའ་ཟེར། དེ་ནས་གཞན་དག་དྲི་བ་ཅི་བ་ད། མ་གཞན་དག་ལན་རྒྱག་གི་ཡོད་ན་འགྲིག་གི་རེད་བ། ངས་དྲི་བ་བཏང་འགྲིག་གི་ རེད། རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁྱེད་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད་ད། དྲི་བ་འདྲི་ཟེར་མིན་ལན་རྒྱག་བསམ་ཉེ་ཁོང་གི་ད་ལྟ་ལན་ཡ་ཁོང་ཚ་ཕེབས་དགོས། ཁྱེད་གཉིས་ཆ་རོ། ཁྱེད་ཁོང་ས་རེད། ཁོ་ཨ་ཅག་ང་ཚོ་ཕ་ཡུལ་གཅིག་རེད་ཨ། ཨ་ཅག་ཨེ། དེ་ཁོང་གི་ལན་མི་རྒྱག་ཅི་རེད་ད་ལྟ་ཁོང་དྲི་བ་འདི། ང་སྐད་ཡག་ཅི་ཧ་མ་གོ་ད། སྐད་ཡག་པོ་ཧ་གོ་མི་ད། སྐད་ཕལ་ཆེར་ཧ་གོ་ད་ལེ། ཡ་ཡ། ཁོང་ཡ་དེ་འདྲ་ཤོག་རྒྱ་ལོ་ལགས་དང་ཁོང་རྣམ་པ་ཚོ་དྲི་བ་འདྲི་བསམ་ཉེ་ད། ཨེ་ཡོད་ཡོད་ན་འདི་ཡར་ཕེབས་ཤོག་མེད་ན་དེ་ང་ཚོ་ད་ལྟ་བཟོ་ཡིན། ཡ་འདི་ནི་ཕར་འགྲོ་ས་ལ་ད། ད་ཚེ་ཁོང་རྣམ་པ། ང་ཚོ་ཕ་ཡུལ་ན་ཕ་ཡུལ་སྐད་གོ་ལེ་རེད་ད་ནི་ཡོང་། ཅིག་བོད་མདོ་ཡིན་ཁང་ཚོ་ཚང་མ་ལ་ང་ཚོ་ཕ་ཡུལ་སྐད་གོ་དགོས་ཟེར་ན་ཡང་དཀའ་མོ་རེད་ཡ། རེད། ང་ཚོ་སྤྱི་སྐད་འདྲ་དྲི་མི་རྒྱལ་ཐོན་ན་ཡང་ཚང་མ་གོ་འགྲོ་གི་མིན་ན། ད་ང་འདི་ནོ་ཅིག་ཁྱེད་ནི་དྲི་བ་ཡིན་ཨ། ཁྱེད་ནི་དེ་ལན་གྱི་ཨ། ཡ། ཡ། ཉིད་ནས་དེ་རེ་བ་འདྲ་བོ་ཡིན་རེད། ཆི་རེད་ཟེར་ན། ཁ་སང་དེ་རིང་ང་རང་ཚོ་ཅིག་ལོ་ལས་ཀྱི་ཆུང་ཆུང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཁོ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ནང་འགྲོ། སློབ་གྲྭ་མཐར་ཕྱིན་ན་ཡང་ཁྱིམ་ཚང་ཟིན་བ་གི་མོས་པ་ཞེ་དྲག་མེད་མཁན། མི་རྐྱང་ཧྲིལ་རྐྱང་འདྲ་བོ་ཅིག་ལོ་རིང་པོ་ཅིག་བསྡད་བསམ་མཁན། གཅིག་ནས་ཁྱིམ་ཚང་གི་འགན་འཁྲི་མ་འཁུར་མཁན། གཉིས་ནས་མི་རིགས་ཀྱི་ཁོ་རང་མི་གྲངས་ལ་འགན་འཁྲི་ཞེ་དྲག་མ་འཁུར་མཁན། སོ་སོ་རང་སྐྱིད་པོ་འདྲ་བོ་ཅིག་བསྡད་ཐུབ་ན་དེ་རིགས་ལ་མོས་པ་ཡོང་མཁན་ཧ་ཅང་མང་པོ་རེད། ཁྱོད་རང་ཉིད་ན་དེ་སྐོར་ལྟ་ཚུལ་ག་འདྲ་ཡོད། ང་ལོ་ཚོད་གང་འཚམ་ཅིག་ལ་སླེབས་དུས་ཁྱིམ་ཚང་ཟིན་དགོས་ཀྱི་རེད། མི་གྲངས་སྤེལ་དགོས་ཀྱི་རེད། དེ་འདྲ་གི་འཆར་གཞི་ཡོད་དང་ཡང་ན་དེ་འདྲ་གི་ག་རེ་ཟེར་དགོས་རེད། ད་མི་རྐྱང་ཧྲིལ་རྐྱང་འདྲ་བོ་དེ་འདྲ་གི་བསྡད་ཡ་ལ་འཆར་གཞི་ཡོད། ཨོ་ཡ། ཕོ་རྐྱང་མོ་རྐྱང་འདུག་ག། ད་ཚང་དེ་སྤྱི་ཚོགས་དང་ཧ་ཅང་འབྲེལ་བ་ཆེན་པོ་ཅིག་རེད་ད། ང་ཚོ་བོད་པ་ནང་ལ་ཡང་ཡོད་རེད། ད་རྒྱ་ནང་ལ་ཡོད་རེད། ཡོད་རེད། དོན་དངོས་ནས་ང་ཚོ་ལོ་ཆུང་ཆུང་ཚང་མ་གི་འགན་འཁྲི་ཅིག་རེད་བ། རེད་ཨ། རེད། ང་རང་གི་ལྟ་ཚུལ་ལ་ཡིན་ན། ཕལ་ཆེར་ཁྱོ་ཤུག་ནི་ཕོ་རྐྱང་མོ་རྐྱང་ཡིན། རང་གི་ཟ་རྒྱུ་ཟ། རང་གི་ཟ་རྒྱུ་མེད་ན་གཞན་དག་ཟ་ནས་ད་ཨེ་ལོ་མི་ལོ་ལྟ་ཆུང་དེ་མི་ཡི་བསྡད་རྒྱུ་ཟིག་མ་རེད་བསམ་གི། དེ་རང་རང་མོས་པ་འདྲ་བོ་ཡོད་ན་ཨང་ཡ། རང་གི་དུས་ཐོག་ནས་ལོ་དུས་ཐོག་ནས་ཁྱོད་སྒོར་མོ་དེ་ཟིག་ད་ཁྱོད་ལ་སྒོར་མོ་ཡོད་དགོས་རྒྱུ་དང་། ལོ་དུས་ཐོག་ནས་ཡང་ཁྱོད་ཕ་མ་ལ་ག་ན་ག་ན་ཕ་མ་འགྲོ་མི་འདོད་རྒྱུ། ལྷ་ས་རེད། ལྷ་ས་ནས་ཡར་ལ་ཁྲིད་ཆུང་གི་དེ་མི་ཡི་བསྡད་རྒྱུ། རང་རང་འདྲ་ཟིན་ན་མོས་པ་དེ་འདྲ་ཡོད་ཙམ། ཕོ་རྐྱང་མོ་རྐྱང་བསྡད་ཆུང་གི། དེ་རིང་ཅི་ནི་ཅི་ནི་རེད། སང་ཉིན་ཅི་ནི་ཅི་ནི་རེད། དེ་མི་ཟིན་བསམ་གི་མེད་ཡ་བསམ་གི། དེ་རེད་དེ་རེད་དེ་རེད་ཨ། ཡ་ཁོང་གི་ལྟ་ཚུལ་ག་འདྲ་འདུག་ཅེས་ལྟ་རེད། ཕོ་རྐྱང་མོ་རྐྱང་ཅན་ཅན་ཚོ་དྲང་འདྲ། མི་ཉག་གི་ཐོག་ལ་བཤད་ཡིན་རོ། མི་ཉག་གི་ང་འུ་ཅི་ད་ད་ཡ་མཚན་བ་གི་དེ། དེ་ད་ནི། ང་འདི་ཟེར་ཡ། ང་ཚོ་ལོ་ཆུང་ཆུང་ཡོད་ལེ་རེད་མོ་ཡིན་ན། ད་སློབ་གྲྭ་ནང་འགྲོ། ཡང་ན་སློབ་གྲྭ་འགྲོ་མ་མྱོང་ན་ཡ། མི་མང་པོ་ཅིག་གིས་ཅིག་ཁྱིམ་ཚང་འདྲ་ཅིག་མི་འཛིན་ནི་རེད་ཨ། དེ་ནས་ཅིག་མི་ཁོ་རང་ཅིག་单身འདྲ་ཅིག་འདུག་རྒྱ་སྐད་ཟེར་ན་རེད་ཨ། དེ་ནས་ཁོ་རང་གི་མི་རིགས་ཀྱི་ད་ང་ཚོ་ཡིན་ན་ཅིག་མི་རིགས་ཟེར་བ་དེ་ལས་ཡར་རྒྱས་བཏང་བ་ལ་ཤན་ཤུགས་ཆེན་པོ་རྒྱག་དགོས་རེད། དེ་ང་ཚོ་ཁྲིམས་ལུགས་ཀྱི་བཤད་པ་ཡིན་ན་ད་ལྟ་ཡིན་ན་ཅིག་མི་གྲངས་ཡར་ལ་འཕེལ་རྒྱས་གཏོང་བ་ལ་རེ་སྐུལ་བྱེད་ཀྱི་ཡོད་རེད། བྱ་དགའ་སྤྲད་ཀྱི་ཡོད་རེད། དེ་ཁྲིམས་ལུགས་སྒོ་ནས་ན་རྒྱབ་སྐྱོར་ཡོད་རེད། ང་ཚོ་ཡང་མི་རིགས་བྱེ་བྲག་པ་ང་ཚོ་ཅིག་བོད་པ་མི་རིགས་ལ་ཡིན་ན་མི་གྲངས་དེ་ཧ་ཅང་ཉུང་ཉུང་རེད། མ་འོངས་པ་ལ་སླེབས་ཚེ་མི་གྲངས་འདྲ་སྐྱེད་སྲིང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་སོ་སོ་མི་རྒྱུད་ཅིག་ཡོད་རེད་བ། ཁྱོད་རང་ཡིན་ན་ད་ཕ་དང་མ་ཤོག་གི་ཡང་མི་རྒྱུད་ཅིག་ཡོད་རེད་བ། དེ་ཚོ་གི་སྐོར་ནས་བཤད་པ་ཡིན་ན་མི་གྲངས་སླེབས་ཚེ་ཅིག་ཡར་མང་པོ་ཅིག་ཆགས་པ་ཡིན་ན་ཡག་པོ་ཡོད་རེད་བ། དེ་གང་ཁྱོད་རང་འཆར་གཞི་འདྲ་ག་འདྲ་ཡོད། ད་ན། འཆར་གཞི། འཆར་གཞི། འཆར་གཞི་ཟེར་ན། འཆར་གཞི་ཟེར་ན་དེ་ཐུང་ཡང་ཡོད་རེད་ལེ། ཡ། དེ་རེད་དེ། རྩེད་མོ་ལགས་ཀྱིས་འཆར་གཞི་ཟེར་ནས་ད་ཁྱོད་རང་འཆར་གཞི་ཡོད་རེད་ལེ་མ་རེད་ལེ། ཁྱོད་རང་གི་ལྟ་ཚུལ་ཟེར་ན་འགྲིག་གི་རེད་བ། ང་རྗེས་མ་འདི་འདྲ་ཅིག་བཟོ་དགོས་བསམ་གྱི་ཡོད་ར་ཁྱོད། ཨོ་ལེ། ན་ང་རང་དེ་ཅིག་ཁོང་གི་ཟེར་གི་ཟེར་ཁྱིམ་ཚང་མ་འཛིན་ནས་འདུག་དགོས་བསམ་འདུག་ད་ཡང་ན་ཁྱོད་རང་གི་སླེབས་ཚེ་ཅིག་ལོ་གང་འཚམ་ཅིག་ལ་སླེབས་དུས་དེ་ནས་ཅིག་ཆི་ཟེར་དགོས་ལོ། ད་རང་གི་ཅིག་སྤུ་གུ་མང་མང་ཙམ་ཅིག་སྐྱེས་ནས་དེ་ནས་ཅིག་མི་གྲངས་ལ་ཅིག་ཤན་ཤུགས་འདྲ་སྤྲོད། སྤུ་གུ་དེ་ཚོ་ཡང་བོད་གི་ཅིག་རིག་གནས་ཡག་པོ་སྦྱང་ཐུབ་ཡ་འདྲ་པོ་དང་། ཅིག་ཤ་ཞེན་ཡོང་མཁན་དེ་འདྲ་གི་སྐྱེད་སྲིང་བྱེད་ཡག་གི་ཁྱོད་འཆར་གཞི་འདྲ་ཡོད། རེ་བ་འདྲ་ཡོད། མེད། མེད། འཆར་གཞི་ཅི་ཟེར་ལ། ཅི་ཟེར་ཡོད། འཆར་གཞི་ཅི་ཟེར་ཡོད་ཡིན་ལ། མེད་མེད། འཆར་གཞི། རྩེད་མོ་ལགས་ཀྱིས་ཡ་ཡ་ཡ། ད་ཁྱེད་སོང་དེ་ཅི་རེད་དོ། ཁོང་སོང་དེ་ད་ལྟ་གསུང་བཤད་དེ་གཙོ་ཆེ་བ་འདྲ་ཡིན་ན་ད་དེ་ཐད་གཏོང་ནང་ལོགས་ནས་མང་པོ་ཅིག་གིས་གསུང་གི་ད་རེད། ཁ་ཤས་ཅིག་གིས་ཟེར་ན། དེ་ཕོ་རྐྱང་མོ་རྐྱང་ཅིག་འདུག་ཟེར་ད། དེ་ཟེར་ཤེས་མ་རེད་ལ། ཁ་ཤས་ཅིག་གིས་ད་ཡ་མང་པོ་ཅིག་དེ་ཅིག་ཟེར། རེད་རེད་རེད། དེ་ནས་ཁྱེད་དེ་ལ་ལྟ་ས་ཅིག་ང་བལྟས་ན་དེ་སྔ་མ་ཡིན་ན་དཀའ་ངལ་ཡོད་རེད་བསམ་གི་ཡོད། ལགས་སོ་ལགས་སོ། གཅིག་ནས་ང་རང་ཚོ་བོད་པ་གི་ཅིག་འཚོ་བ་དེ་ཚོ་སྤྲང་མོ་ཡར་རྒྱས་འགྲོ་ཡོད་མ་རེད། གཉིས་ནས་ག་རེ་ཟེར་ཡང་རྒྱལ་ཁབ་ཀྱི་ཁྲིམས་ལུགས་སྒང་དེ་བཤད་པ་ཡིན་ན་སྤུ་གུ་མང་པོ་སྐྱེས་ན་ཡང་ཉེས་ཆད་བཏང་གི་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སྐབས་ཀྱི་ཡང་ཅིག་བཅའ་ཁྲིམས་གི་སྟེང་ནས་འགྱུར་བ་འགྲོ་ཚར་ཡོད་རེད། སྤྱི་ཚོགས་ལ་འགྱུར་བ་འགྲོ་བ་རེད། ཁ་སང་དེ་རིང་ན་ཟ་རྒྱུ་འཐུང་རྒྱུ་དེ་ག་ལ་དཀའ་ངལ་ཁྱོན་ནས་མེད་པ་ག་འདྲ་ཡིན་ན་ཚང་མ་འཚོ་བ་ཡར་རྒྱས་ཕྱིན་ཡོད་རེད། གཉིས་ནས་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་གྲངས་ལས་ཡར་རྒྱས་དང་སྤུ་གུ་སྐྱེས་ན་ཁོ་ལ་བྱ་དགའ་སྤྲད་ཡ་དེ་འདྲ་ཡོད་རེད། དེ་ཡིན་ན་བུ་དང་བུ་མོ་གཉིས་ཀ་ནང་ནས་བུ་མོ་དེ་ཚོ་ལ་འགན་འཁྲི་དགོས་རེད་བསམ་གི་ཡོད། ངས་སྤུ་གུ་མང་ཙམ་ཅིག་སྐྱེས། སྤུ་གུ་སྐྱེས་པ་མ་ཟད་ཡང་སྤུ་གུ་དེ་ཚོ་ལ་ཤེས་ཡོན་ཡོན་ཏན་དེ་འདྲ་གི་སྦྱང་ལ་ལས་ཚེ་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད་དགོས་ས་རེད་བསམ་གི་ཡོད། དེ་ཡིན་དུས་ང་ཚོ་ཚང་མ་གི་མདོ་དབུས་ཁམས་སུ་གང་ན་ཡིན་ན་དེ་སྤྲང་མོ་དཀའ་ངལ་འདུག་སྤུ་གུ་མི་རེ་རེ་མ་གཏོགས་མེད་གི། རེ་རེ་མ་གཏོགས་མེད་ན་དེ་བུ་མོ་དེ་གི་ད་སྐྱེ་གི་མེད་དཀའ་ལས་འདུག་བསམ་པ་འདྲ་བོ་ཅིག་ན་ཟུག་ཚ་ཟུག་འདྲ་བོ་དེ་འདྲས་ལ་གདོང་ལེན་བྱེད་མ་ཐུབ་ཡ་དེ་འདྲས་གནད་འགག་འདུག་བསམ་གི་ཡོད། དེ་ཚང་མ་ང་ཚོ་བུ་མོ་ཚང་མ་ལ་འགན་འཁྲི་འདུག་བསམ་གི་ཡོད། ལགས་སོ་ལགས་སོ། ཅིག་སོ་སོ་གི་རིགས་རྒྱུད་ཡིན་ན་འདྲ། མི་རིགས་ལ་ཅིག་ཞབས་འདེགས་ཡིན་ན་འདྲ། རྒྱལ་ཁམས་ཅིག་ལ་ཞབས་འདེགས་ཡིན་ན་འདྲ། ལས་ཅིག་མི་གྲངས་ལས་ཅིག་ཡར་རྒྱས་དང་། ཡང་ཅིག་སྤུ་གུ་སྐྱེ་བ་ཙམ་མ་ཡིན་པར་སྤུ་གུ་དེ་ཚོ་ལ་ཅིག་རིག་གནས་སྐོར། མི་གི་གཤིས་ཀ་སྐོར། གང་ཅིའི་ཐད་ནས་ལས་ཚིག་ཅིག་མི་ཡང་དག་པ་ཅིག་བཟོ་བ་ལ་ཅིག་ང་ཚོ་རེ་སྐུལ་འདྲ་བོ་བྱས་ན་བསམ་གི་ཡོད། ལགས་སོ་ལགས་སོ། རེད་རེད། ཁྱེད་གཉིས་ལ་རེ་སྐུལ་ནི་ཅི་ཨེ་ཡོད། མེད། རེ་སྐུལ་མེད། རེ་སྐུལ་མེད། དངོས་གནས་མེད་ལེ། ད་སྙན་ངག་གྱེར་འདོན་བཟོ་བ་ཞིག་སྙན་ངག་གྱེར་འདོན། མི་རེ་སྙན་ངག་གྱེར་འདོན་རེ་རེ་ཟེར་ན་ཡག་པོ་ཡོད་ཀྱི་རེད་བ། ཨོ་ལེ། ང་ཚོ་གཅིག་ལྟ། ལྟ་ལ། རེད་རེད། གཞན་དག་ཅིག་ཡོད་རེད། གཞན་དག་ཨེ། མང་པོ་ཡོད། གཞན་དག་ཁོང་རྣམ་པ་ཚོ་མི་མང་པོ་སྤྲང་པོ། སྙན་ངག་མིང་ག་རེ་ཟེར་ཡོད། ང་གཅིག་ལྟ། ང་གཅིག་ལྟ་ཨེ་རེད། སྙན་ངག་མིང་། ཨོ་ཡ། སྙན་ངག་མིང་ཅིག་ཁོང་གི་དེ་ནས་བཙལ་གི་འདུག་རེད་བ། ང་ནི་སྐྱ་རེངས་ཀྱི་རྒྱ་ལས་ཤོར་བའི་སྐར་མ་ཞིག་སྟེ། ཧི་མ་ལ་ཡའི་དྲན་པའི་རྡུལ་གཅིག་ཡིན། ངས་རང་ལུས་ཧྲིལ་བོ་མེ་ལ་སྒྲོན་ཡོད། རྨི་ལམ་ཞིག་ལ་བཅོལ་ཡོད། ང་ནི་རྨི་ལམ་གྱིས་བོར་བའི་འཇིག་རྟེན་ཞིག་སྟེ། གཞན་གྱི་བསམ་བློ་འཁུར་བའི་བྲན་གཡོག་ཅིག་ཡིན། ངས་རང་ལུས་ཧྲིལ་བོ་གཙང་བོར་བསྐྱུར་ཡོད། ཧམ་སེམས་རྒྱ་མཚོ་ལ་སོང་ཡོད། ང་ནི་འཇིག་རྟེན་གྱི་ལག་པའི་དྲན་པ་ཐོར་བུ་ཞིག་སྟེ། རང་ལུས་མེད་པའི་རླུང་གི་རྣམ་ཤེས་ཤིག་ཡིན། ངས་རང་ཉིད་ལ་ལོན་པ་བྱེད་དེ། ཚེ་སྲོག་གི་འབྱུང་ཁུངས་ཡིན་པའི་ང་རྒྱལ་སྐྱེས། ང་རྒྱལ་སྐྱེས། ཁོང་གིས་དཔེ་ཡག་པོ་སྙན་ངག་གྱེར་འདོན་ཟེར་སོང་། ཁྱེད་ལ་ཁོང་གཉིས་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་ཨ། ཨ་ནི་ང་ཚོ་ཐད་གཏོང་འདི། འདི་ནི་ཡང་མི་གཞན་དག་ལ་འདྲི་བ་རེད། ཁོང་གཉིས་ལ་ཡང་རྟག་པར་དྲིས་བསྡད་ན་ཡང་ཁོང་གཉིས་ལ་སྟབས་མི་བདེ་ཡ་དེ་འདྲ་ཡོད་རེད་བ། དེ་བརྩམས་ཆོས་ཀྱི་སྒང་དེ་ན་དེ་རིང་བརྩམས་ཆོས་སྒང་དེ་གཡུ་ཡི་དྲིལ་བུ་ཟེར་ནི་མི་འདུག་བ། ཐོབ་འཇུག་ཟེར་ཡ་དེ་མི་རེ་རེ་རེ་ལབ་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ། ཁོང་རྣམ་གཉིས་གཉིས་ཀ་ལ་ཡག་པོ་ཡོད་ས་ད་100%ཐམ་པ་ཡ། གལ་ཏེ་ཁོང་ཡང་། གལ་ཏེ་ཁྱེད་རང་སྒོ་ཁར་འགྲོ་གི་རེད་བ། སྒོར་མོ་100ཅིག་དང་50ཅིག 20ཅིག་ལྷུང་བསྡད་ཡོད་ན་ཁྱེད་ག་རེ་ལེན་ས་རེད་ཡ། སྒོ་ཁར་དེ་འདྲ་ཅིག་ལྷུང་ཡོད་ན་ཁྱོད་ག་རེ་ལེན་ས་རེད། ཚང་མ་ལེན། ཨོ་ད་ད་འགྲིག་སོང་། ཡ་ཨ་ནི་གཙང་དེ་ན་ན་རེད་བ། གཙང་པོ་ཡིན་དུས་ན་ནག་པོ་ཆགས་བསྡད་ཡོད་རེད། ཨ་ནི་བཙོག་པོ་ཆགས་ཡོང་དུས་དཀར་དཀར་ཡོང་འགྲོ་གི་རེད་བ། དེ་ག་རེ་རེད། གཙང་དུས་ན་ན་རེད་བ། གཙང་པོ་ཡོང་དུས་ཨ་ནི་ནག་པོ་ཆགས་བསྡད་ཡོད་རེད་བ། ནག་པོ་ནག་རྐྱང་རེད། ནམ་རྒྱུན་སློབ་གྲྭ་ཁག་ནས་བེད་སྤྱོད་བཏང་བསྡད་ཀྱི་ཅིག་རེད། སློབ་ཁང་ནང་ལོགས་ནས། ཨ་ནི་བཙོག་པོ་ཡོང་དུས་དཀར་པོ་ཆགས་འགྲོ་གི་རེད། ནག་པང་། ནག་པང་། ཨོ་ཏག་ཏག་རེད། ཁོང་གིས་དེ་མི་གསུང་ཅི། ཡ་ད་དུང་ངས་མུ་མཐུད་ཅིག་འདྲི་ཨ། ཡ་དེ་མིའི་གཟུགས་པོ་སྟེང་ལ་ཡོད་རྒྱུ་ཅིག་ཡོད་རེད་བ། དེ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་གི་རེད། དེ་ཅི་རེད། ག་རེ་ཟེར། ཧ་མི་གོ་དེ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཡི་གེ་ཅིག་རྒྱབ་ད། དེ་ང་ཚོ་ནམ་རྒྱུན་ཚོ་དྲུག་ནི་རེད་བ། མིའི་གཟུགས་པོ་ཁ་གནས་དེ་ཞིག་རེད་བ། ཨོ་ཡ། དེ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་སྐེ་རྔ་རེད་ཟེར། ལ་ལ་གི་ཕོ་ཁ་རེད་ཟེར། ཕོ་ཁ་མ་རེད་བ། སྐེ་རྔ་རེད་བ། སྐེ་རྔ། སྐེ་རྔ་ཨ་རེད། སྐེ་རྔ་སྐབས་སྐབས་ཡར་ཆེ་གི་རེད། སྐབས་སྐབས་མར་ཆུང་འགྲོ་རེད། ཡ་ཁོང་ལ་ཅིག་གོ་ད་སོ་ཨ་རེད་ཟེར་ཡར་གོ་རེད། ཡང་མར་འཕེན་ཡོང་རེད། ཨོ་ལེ། དེ། ཆུ་གཅིག་ག་ཚོད་བཏུང་ན་ཡང་རྫོགས་མཐའ་ཡོད་མ་རེད། དེ་ག་རེ་རེད། ཆུ་གཅིག་ག་ཚོད་འཐུང་ན་ཡང་རྫོགས་མཐའ་རྩ་བ་ཉིད་ནས་ཡོད་མ་རེད། རྫོགས་མཐའ་ཟེར་ན། རྫོགས་མཐའ་ཟེར་ན་ཟད་འགྲོ་ཡ་ཡོད་མ་རེད། ཟད་ཡ་མེད་ཀྱི་ཆུ་གཅིག་ཡོད་རེད། ད་ཁྱོད་ནམ་རྒྱུན་ད་ལྟ་འཐུང་དུ་ཤེས་ཡོད་ཀྱི་མ་རེད་ལེ། ཆུ། རྫ་ཆུ། རྫ་ཆུ་ཨེ། རྫ་ཆུ། ཅིག་རྫ་ཆུ་རྐྱང་རྐྱང་འཐུང་འདུག་ལེ། ཁོང་རྫ་ཆུ་ཁ་རེད་དོ། རྫ་ཆུ་ཁ་རེད་དེ་རྫ་ཆུ་རྐྱང་རྐྱང་འཐུང་འདུག་དེ་རྫ་ཆུ་ལ་ཟད་ཡ་ཡོད་མ་རེད་ཟེར་དུ་ཟད་མཐའ། དེ་ཨེ་རེད། རྫ་ཆུ་ལ་སྤྱིར་བཏང་ཟད་མཐའ་ཡོད་མ་རེད་ལེ། ཁྱེད་ན་རྟག་པར་ཁྱེད་རང་གི་བཏུང་འདུག་ཅེས་ཅེས་རེད་བ། ཁྱེད་རང་གི་ཏག་ཏག་རྟག་པར་འཐུང་འདུག་ཅེས་ཅེས། ཁ་ཆུ། ཁ་ཆུ། འོ་ཁོང་ཡང་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ནས་ངས་ཁྱེད་ད་དུང་ཅིག་ར། ངས་ཅིག་འདྲི། གཅིག་དང་གཉིས་ཀྱི་བར་དེ་གང་རེད། གཅིག་དང་གཉིས་ཀྱི། གཅིག་དང་གཉིས་ཀྱི་བར་དེ་ག་རེ་རེད། གཅིག་དང་ཚེག་ལྔ། གཅིག་དང་ཚེག་ལྔ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གཅིག་གསུངས་དང་། གཅིག་དང་གཉིས་ཀྱི་བར་དེ་གང་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། གཅིག་དང་གཉིས་ཀྱི་བར་དེ། འོ་ལེ། གཅིག་དང་གཉིས་ཀྱི་བར་དེ་ཁྱེད་རྣམ་པ་ཚོས་ཤེས་མཁན་ཡོད་ན་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་གི་གཅིག་དང་ཚེག་ལྔ་རེད་ཟེར། གཅིག་དང་ཚེག་ལྔ་ཨེ། གཅིག་དང་ཚེག་ལྔ་ཨེ་རེད་ལ། དེ་དང་ན་ཟེར་ཟེར་རེད་མི་འདུག་ལ། དེ་གཅིག་དང་གཉིས་ཀྱི་བར་དེ་དང་རེད་འདུག་ད་ང་དང་། རེད་རེད་རེད། ཨོ་ལེ། རེད་ཨེ། རེད་ནི་གསུང་དགོས་རོ། ཡ་རྩེད་མོ་ལ་གི་ཡོང་། ད་མི་གཉིས་ཀྱིས་མ་གཏོགས་མི་གཅིག་གིས་བཟོ་ཡ་ཡོད་མ་རེད། དེ་ག་རེ་རེད། མི་ངས་གཅིག་འདྲི་གི་ཡིན་པ། མི་གཉིས་མ་གཏོགས་མི་གཅིག་ཁོ་ན་གིས་དེ་བཟོ་ཡ་མེད་རྒྱུ་ཅིག་ཡོད་རེད། དེ་ག་རེ། མི་གཅིག་མི་གཉིས་ཀྱིས་དེ་བཟོ་བྱ་ར་དེ། དེ་ག་རེ། ཡ་ཐད་གཏོང་ནང་གཟིགས་གཟིགས་གནང་མཁན་ཚང་མ་ཡི་གེ་ཅིག་རྒྱབ་ད། དེ་ག་རེ་ཡིན་ན་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་ད། འོ་ལེ། དེ་ཁོང་རྣམ་པ་ཚོ་གི་བསྐོར་སྟངས་རེད་ཟེར། བསྐོར་སྟངས་ད་ལྟ་མི་གཅིག་ཨོ་རེད་རེད། བསྐོར་སྟངས་ཤེས་དགོས་ན་མི་གཉིས་མ་གཏོགས་མི་གཅིག་གིས་བཟོ་ཐུབ་མ་རེད་ལེ། མི་གཅིག་ཁ་རེ་བཤད་བསྡད་ན་ཡོང་གི་མ་རེད་ལེ། འོ་ལེ། ཏག་ཏག་འགྲིག་སོང་ཨ། ཡ་ཨ་ནི་ངས་ད་དུང་ཁོང་གཉིས་ལ་ལས་སླ་བོ་ཅིག་འདྲི། ནང་སེམས་ཀྱི་བདེ་སྐྱིད་ཡོད་རེད་བ། དེ་དང་ཨ་ནི་ཕྱིའི་དངོས་པོ་གི་འབྱོར་བ་གཉིས་ག་རེ་གཙོ་ཆེ་གི་རེད། ནང་སེམས་དང་། ཨོ་ནང་སེམས་ཀྱི་བདེ་སྐྱིད་དང་ནི་ཕྱིའི་དངོས་པོ་དེ་ག་རེ་གཙོ་ཆེ་གི་རེད། ཡ་ཐད་གཏོང་ན། གཉིས་ཀ་དེ་གཙོ་ཆེ་རེད། གཉིས་ཀ་གཙོ་ཆེ་རེད། ད་ཁོང་གི་གཉིས་ཀ་གཙོ་ཆེ། ཡ་ཡ་འདྲ་ཆགས་པོ་རེད། འདྲ་ཆགས་པོ། ཨོ་ལེ། ད་ཁོང་རྣམ་གཉིས་ད་དུང་མུ་མཐུད་ཅིག་འདྲི། ཕ་ལ་ཞེ་ཚིག་ག་རེ་ལབ་དགོས་རེད། ཕ་ཞེ་ཚིག་ཨོ་ལེ། ཨ་ཕ། ཕ་ལ་ཞེ་ཚིག་ཨ་ཕ་ཨེ། ཁོང་ཅིག་ལབ། ཕ་ལ། ཨོ། ཕ་རྒན། ཕ་རྒན་ཨེ། ཕ་རྒན་ཨེ། ཡ་ཁོང་ཅིག་ལབ། ངས་ཤེས། ཕ་ལ་ཡབ་ཟེར། ཡབ་ཟེར། ཡབ། ཁོང་གི་སྨྱུ་གུ་ཟེར་ཡོང་ཅི་ད་ལེ། ཡ་ཡ་ཡ་ཡབ་རེད་ཟེར། ཡ་མ་ལ། ཡུམ། ཡུམ་རོ། ཨོ་ཏག་ཏག་རེད། བུ་ལ། བུ་ལ་བུ་མོ། བུ་ལ་བུ་མོ་ཨེ། དེ་དུས་ལོག་དེ་ནས་རྩེད་མོ་ལབ་གི། དེ་འདྲ་ལབ་ཡ་ཡོད་མ་རེད། བུ་ལ་བུ་མོ་ག་འདྲ་ལབ་ཡོད། བུ་ལ་ག་རེ་ལབ་དགོས་རེད་རྒན་ལགས། མི་ཤེས། མི་ཤེས་ཨེ། ཨོ་ཡ། ཡ་བུ་ལ་ག་རེ་ལབ་དགོས་ཁོང་ཤེས་མི་འདུག་ཞེ་ཚིག་ག་རེ་ལབ་དགོས་རེད་བུ་ལ། མི་ཤེས། མི་ཤེས་ཨེ། གཅིག་ལབ་དགོས་རེད། སྤྲེའུ། སྤྲེའུ་ཨེ། ཅི་ཟེར། བུ་ལ་སྤྲེའུ་ཟེར་དུས་ཁོང་གཅིག་སོང་དང་། ང་མི་ཤེས། ཡ་བུ་ལ་མི་ཤེས་ནས་ཁོང་རྣམ་པ་ཚོ་ཡ་གཅིག་སོང་དང་། སྲས། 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 སྲས་ཨེ། སྲས། སྲས་མ་རེད་གི། སྲས་པོ། སྲས་མོ་ལགས་གི། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཨ། སྲས་པོ་རེད་བ། འོ་ཏག་ཏག་རེད། ཨོ་ལེ། ཡ་ཨ་ནི་ད་དུང་ངས་གཅིག་ལབ་ཨ། རྐང་པ་ལ། རྐང་པ། རྐང་པ་ཅི་རེད། རྐང་པ་ཟེར་ན་ཅི་རེད། རྐང་པ། རྐང་པ། ཡ། རྐང་པ་ལ། ཡ་ཁོང་ཡིན་ད། རྐང་པ་ལ་ག་རེ་ཡིན་ན། རྐང་པ་རྐང་པ་རེད། རྐང་རེད། རྐང་པ་རྐང་པ་རེད། རྐང་པ་ཆ་ཡོད། ཆ་ཡོད། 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 ཆ་ཡོད་ཟེར་ན་ག་རེ་རེད་གི། ཆ་ཡོམ། ཆ་ཡོམ་ཨེ། ཆ་ཡོམ་ཨེ། ད་ག་རེ་ས་ཡོམ་ཟེར། ཡ་ག་རེ་ཟེར། ཆ་ཡོམ་ཟེར་ན་ག་རེ་ཟེར། ཁོང་གིས་ས་ཡོད་ཀྱི། རྫོགས་ལོག་ན་རེད་ལ་ད། ཞི་མོ་གཉིས་བྲིས་ཨེ། ཡ། ཁོང་གཉིས་རྩེ་འདྲ། ཡ་ག་རེ་ཟེར་གི། རྐང་པ་ལ། རྐང་པ་རྐང་པ། རྐང་པ་རྒྱག་འགྲོ་གི་ར། རྐང་པ་ལ། ང་མི་དྲན། ཨོ་ཡ། ཁོང་ཡིན། འདི་ན་ཚ་བེག་ཤ་མེད་ཀྱི་ཚང་མ་མཁས་པ་རེད་སོང་ད། ད་ལོ་ཤ། ཡ། ཁོང་གི་ངག་སྐད་འདི་ནས་ཚ་མྱོང་བལྟས་ད། ད་ལོ་ཤ། ཡ། རྐང་པ་ལ་ག་རེ་ལབ་དགོས་རེད། རྐང་པ་ལ་ཞབས། ཞབས་ཨེ། དེ་ཁོང་མཁས་པ་རེད་འདུག་ཨ། དངོས་གནས་དྲང་གནས། ཤ་མེད་ཀྱི་ཚང་མ་མཁས་པ་རེད་ད་ལེ། རྐང་པ་ལ་ཞབས། ལག་པ་ལ་ཕྱག་ཟེར་ཨ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ལོ་12་ཙམ་སྦྱོང་། 12་ཙམ་སྦྱོང་། ལོ་12། ལོ་12། ག་ནས་སྦྱངས་མྱོང་། མི་རིགས་སློབ་གྲྭ་ཆེན་མོ་ཞིག་མི་རིགས་སློབ་གྲྭ་ཆེན་མོ་ཡི་12། ལོ་ན་མི་རིགས་སློབ་གྲྭ། ཤེས་གྲྭ། ཚེ་དབང་ལགས་ཀྱི་ལོ་ན། ལོ་ན་མི་རིགས་སློབ་གྲྭ་ཆེན་མོ། རེད། ཁོང་རིག་གནས་ཡག་པོ་ད་ལས་དངོས་གནས་དྲང་གནས་ཁྱེད་ལ་དྲི་བ་དྲིས་ན་འགྲིག་གི་རེད་བ། ཉུང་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 འདྲི་རེད། ཉུང་ཉུང་མ་འདྲི་ན་འགྲིག་གི་རེད་བ། འགྲིག་གི། ཨོ་ལགས་སོ་ལགས་སོ། ཡ་ཏོག་ཙམ་སྒུག་རོགས་ཨ། ཁོང་ག་རེ་གསུངས་ཏེ་ད་ལྟ་ཧ་གོ་སོང་ཁྱེད་གཉིས། གོ་སོང་། ག་རེ་ཟེར། ཞབས། ཞལ་ལེ། ཞལ། ཞལ་ཟེར་ན། ཁོང་གིས་གསུངས་ཏེ་ཞབས་ཟེར་གི་འདུག་ཨོ་ལེ། ཡ་སྐུ་ལ། སྐུ་ལ་ཟེར་ད་དེ་ངས་ལས་སླ་པོ་གང་ཅིག་འདྲ། ཡ་དཔེ་ཆ་ལ། དཔེ་ཆ་ལ། དཔེ་ཆ་ལ་ག་རེ་ལབ་དགོས་ཡོད་ན་ནམ་མཁའ་ནང་ལ་ཡ་ཡོད་ས་འདུག་བ། དེ་གཅིག་དེ་དང་ཚེ་མ་ལབ་པས། དཔེ་ཆ། དཔེ་ཆ་ལ། མི་ཆ། དཔེ་ཆ་ལ་ག་རེ་ལབ་དགོས་རེད། དཔེ་ཆ་ལ་ཕྱག་དཔེ་ཟེར་གི་འདུག་བ། ཕྱག་དཔེ། ཕྱག་དཔེ། ཕྱག་དཔེ་ཕྱག་དཔེ་ཟེར་ད་ང་ཚོའི་འདོན་སྟངས་རེ་རེད་དེ་འདོན་ད་ལེ། ཨོ་ལེ། དེ་ངས་ཁོང་གཅིག་འདྲ་སྟོད་ཐུང་ལ་ག་རེ་ལབ་དགོས་རེད། སྟོད་ཐུང་། སྟོད་ཐུང་། སྟོད་ཐུང་ལ། སྟོད་ཐུང་ལ་སྐུ་སྟོད་ཟེར་གི་འདུག་སྐུ་སྟོད། ཨོ་ལེ། ཡ་ཨ་ནི་སློབ་གསོ་ཟེར་ཡ་དེ་ག་རེ་ལབ་གི། སློབ་གསོ། སློབ་གསོ། ཨོ་ལེ། སེམས་གསོ་ཨེ། ཁོང་གི་སློབ་གསོ་སེམས་གསོ་ཟེར་དང་། སློབ་གསོ། སློབ་གསོ། མི་ཤེས། མི་ཤེས་ཨེ། ཨོ་ཡ། ཡ། ད་མཇུག་མཐར་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་ག་རེ་ཟེར། ཁྱེད་གཉིས་ཁོམ་པ་མེད་ལེ། ཁོམ་པ་ཨ་ཡོད། ཁོམ་པ་ཡོད། ད་ཁོམ་པ་མེད། ད་ཁོམ་པ་མེད། ད་ཡང་ལས་ཀ་ལས་འགྲོ་གི་དེ་རྩེད་མོ་ལབ་མཁན་ཁོམ་པ་མེད་ཨེ་ལ། ཐད་གཏོང་བཟོ་དགོས་ལེ། ཨོ་ལགས་སོ། རིགས་ཁ་ཡོད་མ་ཁོང་། རེད་ཅི་རེད། རེད་ཅི་རེད། ཨོ་ལགས་སོ་ལགས་སོ། ཡ། ཁོང་རྣམ་གཉིས་དེ་ནས་འདི་ནས་ལྕགས་ཅིག་གོ་དགོས་ད། གླུ་ལེན་མི་ཤེས། གླུ་ལེན་ན་གྲོ་མོ་ལེན་ཤེས་མ་རེད། ཨོ། སྐད་ཡག་པོ་ཞིག་མ་རེད། སྐད་ཡག་པོ་ཡོད་ས། སྐད་ཡག་པོ་ཞིག་མ་རེད། དངོས་གནས། དངོས་གནས། ཡ་ཡ། དེ་ནི་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ན་སྐད་ཡག་པོ་ཅི་ཡིན་ད་སྤྲོ། སྐད་ཡག་པོ་ངོ་མི་ཤེས། ངོ་མི་ཤེས། རྒྱབ་ལོགས་ལ་ད་ཨེ། ཚེ་ཚེ་ཁྲི་ཟེར་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ན་སྐྱིད་པོ་ནི་འདུག་བ་ལ། སྐྱིད་པོ་ནི་འདུག་བ། སྐྱིད་པོ་ནི་འདུག་ཧ། ཁྱེད་ཕ་ཡུལ་ག་ནས་རེད་ལ། ངེད་ཀྱི་ཕ་ཡུལ་གཅིག་པ་རེད། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ཁོང་གི་འདྲ་མི་འདྲ་ཟེར་གྱི་ད། དེ་ནི་ཁྱེད་འདི་ག་རེ་ཟེར་དགོས་རེད། ལས་ཀ་ག་རེ་བྱེད་ནི། ལས་ཀ་ད་ཚོང་འདྲ་ཅན་གྱི་བསྐུལ་འདེད། ཚོང་བསྐུལ། ཨོ་ཡ། དེ་ནི་ཡི་རིམ་གྱིས་སློབ་སྦྱོང་བྱེད་མྱོང་ཡོད་རེད་བ། སློབ་སྦྱོང་ད་ག་ལ་བྱེད་མྱོང་། ཨོ་ཡ། ད་ཁོང་འདྲ་བོ་ཅིག་ལ་དྲི་བ་ཅིག་འདྲི་དགོས་ཀྱི་འདུག་རོ། ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུར་རེ་རེ་གནང་རོགས་གྱིས། ཐད་གཏོང་འདི་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་རེ་གིས་བརྒྱུད་སྐུར་རེ་རེ་གནང་། ཁོང་ལ་100%་དེ་རིང་དྲི་བ་ཅིག་མ་འདྲི་ན་ཁོང་མདོག་ནི་ཤ་མི་འདའ་ཟེར་ཚེ་བ་ལ་ཡིན། ཡ་ཡ། དྲི་བ་ལས་སླ་པོ་ག་ང་ཚོ་མཉམ་པོ་དགའ་དགའ་སྤྲོ་སྤྲོ་ཡོང་དགོས་ཆེད་དུ་ཡིན་རེད། རེད་རེད། དྲི་བ་ལས་སླ་པོ། ཁོང་གཤིས་ཀ་ཡག་པོ་ད་ལ་དངོས་གནས་གཤིས་ཀ་ཡག་ཤོས་ནང་གི་ཡག་ཤོས་རེད། ཡ། རྒྱ་མཚོ་ཆེན་པོ་བཞི་ག་རེ་བཞི་རེད། རྒྱ་མཚོ་ཆེན་པོ་བཞི། ཨོ་ལེ། རྒྱ་མཚོ་ཆེན་པོ་བཞི། མཚོ་ཆེན་ཁྲི་ཤོར་རྒྱལ་མོ། མཚོ་ཆེན་ཁྲི་ཤོར་རྒྱལ་མོ། མི་ཕམ་གཡུ་མཚོ། མཚོ་སྔོན་པོ། ཨོ་ལེ། ཡུམ་བུ་བླ་མཚོ། ཡུམ་བུ་བླ་མཚོ་ཨེ། ཡུམ་བུ་བླ་མཚོ་ཟེར་ནི་དེ་རིང་མ་གཏོགས་གོ་མྱོང་མེད་ད་གེ། ད་དེ་ནི། བླ་མཚོ་གསུམ་མོ། ཡར་འབྲོག་གཡུ་མཚོ། མཚོ་ཆེན་ཁྲི་ཤོར་རྒྱལ་མོ། མཚོ་སྔོན་པོ། ཨོ་ལེ། མཚོ་ཆེན་ཁྲི་ཤོར་རྒྱལ་མོ་མཚོ་སྔོན་པོ་ཟེར་གཅིག་པ་རེད་བ། ལགས་སོ་ལགས་སོ། ཡ། ཡན་ལག་ལྔ་ག་རེ་ལྔ་རེད། ཡན་ལག་ལྔ་ཤེས་གི་རེད་བ། ད་སྟབས་བདེ་ཐུག་པ་རེད་འདུག་བ་ད་ལ། ཨོ་ལེ། ཡན་ལག་ལྔ་ལ། ལག་པ་རྐང་པ། དེ་ནས་དེ་རོ། ལག་པ་རྐང་པ། ད་ཅི་ཡོད་ཡ་དེ་ཇོ་ཇོ་ཅེ། ལུས་པོ་དེ་ལྔ་རོ་ད། ལུས་པོ་མགོ་ལྔ་ཟེར་ན་ཅང་མགོ་ཟེར་ན་ཅང་། མགོ་རེད། ཨོ་ལེ། ཡ་ཡ་ཡ། དབང་པོ་སྣ་ལྔ། དབང་པོ་སྣ་ལྔ་མིག་ལྔ་ཅེ། ད་མདོར་ན་བས་འདི་རོ། ཨོ་རེད་རེད་རེད། ཁོང་ལ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད། ཨ་ནི་རྣ་ལ་ག་རེ། ཞེ་ཚིག་ལ་ག་རེ་ལབ་དགོས། རྣ་བ་ལ། རྣ་བ་ལ། རྣ་བ་ལ་གཞས་ཚིག་སྐུ་ནང་ཆ་ཟེར་དགོས་རེད། རྣ་བ་ལ་སྙན་རེད་བ། ཁོང་ཡག་པོ་འདུག་